ཡངས་པའི་ཡུལ་གྱི་བྱང་ཕྱོགས་སུ། གུ་རུ་འཁྲུངས་པའི་གནས་མཆོག་དམ་པ་ལ། གུ་རུ་འཁྲུངས་པའི་གནས་མཆོག་དམ་པ་ལ། བཀྲ་ཤིས་རྟགས་མཚན་མང་པོའི་མདུན་བསུས་ཏེ། རྒྱལ་དབང་འབྲུག་པ་འཁྲུངས་སོང་ངོ་མཚར་ཆེ། རྒྱལ་དབང་འབྲུག་པ་འཁྲུངས་སོང་ངོ་མཚར་ཆེ། འཁྲུངས་སྐར་གྱི་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ཞལ་བཟང་གི་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ཞལ་བཟང་གི་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ཆོ་འཕྲུལ་ཟླ་བ་དང་པོའི་དུས་བཟང་ལ། ཡར་ངོ་ཚེས་19་རུ་འཁྲུངས་པའི་ཉིན། ཆོ་འཕྲུལ་ཟླ་བ་དང་པོའི་དུས་བཟང་ལ། ཡར་ངོ་ཚེས་19་རུ་འཁྲུངས་པའི་ཉིན། ཡབ་ཆེན་མཚོ་སྐྱེས་རྡོ་རྗེ་སྐུར་བཞེངས་དུས། སྐྱབས་མགོན་ཁྱེད་ཉིད་འཁྲུངས་པ་ངོ་མཚར་ཆེ། སྐྱབས་མགོན་ཁྱེད་ཉིད་འཁྲུངས་པ་ངོ་མཚར་ཆེ། Happy birthday to you, རྩ་བའི་བླ་མ་མཁྱེན། Happy birthday to you, རྒྱལ་དབང་འབྲུག་པ་མཁྱེན། Happy birthday to you, སྐྱབས་རྗེ་ཐུགས་སྲས་མཁྱེན། ཡུམ་མཚོ་སྔོན་མོའི་སྤང་ཐང་འཇམ་པའི་མདུན། བདེ་ཞིང་སྐྱིད་པའི་ཡུལ་ཆུང་ཆུ་ཤུལ་ལ། ཡུམ་མཚོ་སྔོན་མོའི་སྤང་ཐང་འཇམ་པའི་མདུན། བདེ་ཞིང་སྐྱིད་པའི་ཡུལ་ཆུང་ཆུ་ཤུལ་ལ། རྟགས་དང་མཚན་མ་བཟང་པོའི་མདུན་བསུས་ཏེ། ཐུགས་སྲས་ཁྱེད་ཉིད་འཁྲུངས་པ་ངོ་མཚར་ཆེ། ཐུགས་སྲས་ཁྱེད་ཉིད་འཁྲུངས་པ་ངོ་མཚར་ཆེ། Happy birthday to you, རྩ་བའི་བླ་མ་མཁྱེན། Happy birthday to you, རྒྱལ་དབང་འབྲུག་པ་མཁྱེན། Happy birthday to you, སྐྱབས་རྗེ་ཐུགས་སྲས་མཁྱེན། དེ་རིང་ཡར་ངོ་ཚེས་10འི་དུས་བཟང་ཉིན། ཡབ་སྲས་ཁྱེད་ཀྱི་འཁྲུངས་སྐར་མདུན་བསུས་ཏེ། དེ་རིང་ཡར་ངོ་ཚེས་10འི་དུས་བཟང་ཉིན། ཡབ་སྲས་ཁྱེད་ཀྱི་འཁྲུངས་སྐར་མདུན་བསུས་ཏེ། སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་བ་འདེབས། འགྲོ་དོན་ཕྱོགས་བཅུར་རྒྱས་པའི་སྨོན་འདུན་ཞུ། འགྲོ་དོན་ཕྱོགས་བཅུར་རྒྱས་པའི་སྨོན་འདུན་ཞུ། Happy birthday to you, རྒྱལ་དབང་འབྲུག་པ་མཁྱེན། Happy birthday to you, སྐྱབས་རྗེ་ཐུགས་སྲས་མཁྱེན། འོང་ད་ད་རིང་གི་ཉིན་མོ་དེ་ང་རའི་ཕ་འདུན་པ་འདྲ་པོ་བྱེད་དུས་ཨ་ནི་གཅིག་ཨ་མ་རང་ལ་གལ་ཆེན་པོ་ཞེ་དྲག་རེད་བསམ་པ་དྲན་ཡོང་གི་འདུག་ད་སྐྱེས་སྐར་ཟེར་ཡ་དེ་སྐྱེས་ཚེས་ཟེར་ཡ་དེ་གཅིག་བྱས་ནས་སེ་ལི་བྷི་རེ་ཤན་བྱེད་ཀྱི་ཡོད་ཟེར་ག་རང་སྤང་ནས་ཡ་མེ་ཏོག་སྐྱེ་བ་ནང་བཞིན་སྐྱེས་ཡོད་མ་རེད་པ། ཨ་མ་གཅིག་ལ་བརྟེན་ནས་སྐྱེས་པ་རེད། བྱེད་དུས་ཙམ་པ་སྐྱེས་སྐར་ག་རེ་ཡིན་ནའི་སྐྱེས་སྐར་དེ་གཅིག་སོ་སོས་གཅིག་ཕོ་འཇོན་པོ་ཞེ་པོ་ཅིག་བྱས་པའི་གི་རྟགས་ཟེར་ག་ཡི་མ་རེད་པ། ཨ་མའི་བཀའ་དྲིན་ལ་བརྟེན་ནས་མ་གཞི་སྤྱི་བཏང་ད་རང་གི་བསོད་བདེ་བསོད་ནམས་རེད། རང་གི་ལས་དང་མཚམས་སྦྱོར་གྱི་ཐོག་ནས་ཨ་ནི་སྐྱེ་བ་བླངས་རེད་མ་གཏོགས་དེ་ཡོད་མ་རེད་དེ། ཡིན་ནའི་ད་གང་ལྟར་ཅིག་གི་ཉེ་རྒྱུ་དེ་ཨ་མ་ལ་བརྟེན་ནས་བྱུང་བ་རེད་པ། ཉེ་རྒྱུ། ཉེ་བའི་རྒྱུ། ཨ་མ་ལ་བརྟེན་ནས་བྱུང་བ་རེད་པ། བྱེད་དུས་ཙམ་པ་ད་ང་རང་ངའི་ཨ་མ་ལ་ཆ་བཞག་པ་ཡིན་ན་ད་ད་ལྟ་ཡིན་ནའི་བསྡད་ཡོད་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཡི་བར་དོ་ཤར་ཚར་རེད། ཨ་མ་ལོ་ཆེན་པོ་ལོས་ཤར། ཡིན་ན་ཡང་ད་ང་རང་ཚོ་སྤྱི་བཏང་འགྲོ་སྟངས་དེ་ག་རང་རེད། ད་ཚང་མ་ག་ལེ་ག་ལེ་ག་ལེ་ལོ་ཡར་རྒས་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ད་གང་ལྟར་གྲལ་འདྲ་པོ་དེའི་ནང་དེ་ལ་བསྒྲིགས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་འགྲོ་ས་གཞན་དག་ག་ཡོད་མ་རེད་དེ། ཡིན་ན་ཡང་ད་ཅིག་གི་ཚེ་རིང་ཨ་ནི་ཅིག་ཨ་ནི་འདོད་དོན་ཐམས་ཅད་ལྷུན་གྱིས་འགྲུབ་པ་དང་དེ་ནི་ནད་མེད་པ་ལ་སོགས་པའི་མཐུན་འགྱུར་དང་སྨོན་ལམ་དེ་ནི་སྐྱབས་འཇུག་གནང་རོགས་གནང་ཞུ་ཡ་འདུག་སེ་ཡིན། ཁྱེད་རང་ཚོ་ཚང་མ་ལ་ཞུ་ཡ་འདུག་སེ་རེད། ག་རེ་རེད་ཟེར་ན་ད་ཅིག་གི་ཨ་མའི་ཆ་ལ་བཤད་པ་ཡིན་ན་སྤྱི་བཏང་ངས་བཤད་ན་འདྲ་ཆགས་པོ་ཡོད་མ་རེད་མ་གཏོགས་སྤྱི་བཏང་བྱས་པ་ཡིན་ན་ད་ང་རང་ཚོ་ཚང་མ་ལོག་ལ་བཀའ་དྲིན་ཆེ་ཤོས་དེ་ཨ་མ་ཆགས་ཀྱི་ཡོད་རེད། ང་རང་རང་ལ་ད་ཨ་མ་བཀའ་དྲིན་ཆེན་པོ་ཡིན་པ་ད་བཤད་མ་དགོས་རེད་བ། སྤུ་གུ་ལ་ཨ་མ་བཀའ་དྲིན་མ་ཆེ་བ་ད་དཀོན་པོ་ཡིན་གྱི་རེད། ད་ཨ་མ་ཁ་ཤས་ག་འདྲས་ཡིན་གང་ཤེས། ཡང་དམིགས་བསལ་གྱི་ཨ་མ་དེ་འདྲས་ཡོད་མདོག་ཁ་པོ་རེད་མ་གཏོགས་གཞན་ཨ་མ་ཡིན་པ་ཙམ་གྱིས་སྤུ་གུ་ཚང་མ་ལ་བཀའ་དྲིན་གྱི་བདག་ཉིད་ཡིན་པ་དེ་བཤད་མ་དགོས་པ་རེད་བ། ད་དེ་གཅིག་མི་ཞིག་ཡིན་ནའི་རེད། ཁྱི་ཞིག་ཡིན་ནའི་རེད། ཞི་མི་ཞིག་ཡིན་ནའི་རེད། ཐ་ན་སྦྲུལ་ཡིན་ནའི་རེད། གཅིག་གི་གཅན་གཟན་གདུག་པ་ཅན་ག་འདྲས་ཅིག་ཡིན་ན་ཡང་ཨ་མ་དེ་བཀའ་དྲིན་ཆེན་པོ་ཞེ་པོ་རེད་འདུག་བ། དེ་ཨ་ཕའི་བཀའ་དྲིན་ཡོད་པ་ཡི་ཡོད་རེད། ཡང་ཨ་ཕའི་བཀའ་དྲིན་ཁྱོན་ནས་མེད་མཁན་དེ་འདྲས་ཡོད་རེད། སེམས་ཅན་ལ་བྱེ་བྲག་ཁ་ཁ་ཁ་རེད་བ། ཨ་ཕ་ཨ་མ་གཉིས་ཀའི་ཚུར་འཚོ་བ་སྐྱོང་མཁན་ཅིག་ཡང་ཡོང་གི་འདུག་བ། ཡང་ཁ་ཤས་ལ་ཨ་ཕ་ལ་ཇུས་གཏོགས་ཁྱོན་ནས་མེད་མཁན་དེ་འདྲས་ཡོང་གི་འདུག་བ། ཡིན་ན་ཡང་ཨ་མ་ལ་དཔེ་མི་སྲིད་ཇུས་གཏོགས་ཡོད་པ་དེ་མཐའ་གཅིག་ཏུ་ཡོད་རེད། ད་དེ་བཤད་མ་དགོས་པ་རེད། དེའི་ནང་ནས་ཀྱང་ངའི་ཨ་མ་དེ་གཞན་དང་མ་འདྲ་བ་ཞིག་རེད། ག་རེ་རེད་ཟེར་ན་ང་ལ་ཡང་བཀའ་དྲིན་ཆེན་པོ་ཡིན་པ་དེ་བཤད་ཀྱི་མེད་ད། ང་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་ཞེ་པོ་ཅིག་བཤད་ཀྱི་བསྡད་ན་བཤད་ནས་ཚར་ཡ་ཡོད་མ་རེད། དེ་བཤད་ནས་རྒྱུ་མཚན་གང་ཡང་མི་འདུག་འདྲ་ཡ་ཆགས་པོ་མི་འདུག་རེད་བ། བཤད་དགོས་ཡ་ཆགས་ཡོད་མ་རེད། ང་རང་ལ་བཀའ་དྲིན་ཆེ་བའི་ཆེ་རབས་ཞེ་པོ་ཅིག་བཤད་ཀྱི་བསྡད་ན་ཀི་ཏབ་ཅིག་ཆ་ཚང་བཤད་ཡ་ཡོད་ཀྱི་རེད། དེ་བཤད་ནས་རྒྱུ་མཚན་ཡོད་མ་རེད་བ། དེ་ཡིན་ན་ཡང་ང་རང་ཚོ་བྱིངས་ལ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་རེད། སྤྱི་བཏང་སངས་རྒྱས་ཀྱི་བསྟན་པ། དེ་ནས་ཡང་སྒོས་སུ་ང་རང་ཚོའི་བསྟན་པ། དེའི་ནང་ནས་ཀྱང་དེ་ནས་རྦད་དེ་བྱེ་བྲག་ཏུ་དེ་ནས་ང་རང་ཚོ་དགོན་ཕན་ཚུན་ཅིག་གི་མ་ལག་དང་བཅས་པ་ཚང་མ་ལ། དེ་ནས་རི་ཁྲོད་དང་བཅས་པ་ཚང་མ་ལ་བཀའ་དྲིན་ཆེན་པོ་ལ་བསམ་གྱིས་མི་ཁྱབ་པ་ཅིག་རེད། ཅིག་ཕྱིའི་འབག་འདྲ་པོ་དེ་ངས་བྱེད་ཀྱི་ཡོད་རེད། ཅིག་འབག་ལ་ཅིག་བྱས་ནས་ཅིག་ཡིན་མདོག་ཁ་པོ་འདུག་ཅིག་བྱེད་ཀ་བྱེད་ཀྱི་ཡོད་རེད། ད་སྐུ་མདུན་དང་སྐུ་མདུན་ཟེར་ཡིད་བཞིན་ནོར་བུ་དང་ཡིད་བཞིན་ནོར་བུ་ཟེར་ནས་ཧ་ལས་ཀྱི་ཡོད་རེད། དེ་ཡིན་ན་ཡང་ནང་ལྟར་དུ་ཨ་ནི་རྦད་དེ་ཅིག་ད་ལྟ་ཕུན་སུམ་ཚོགས་པ་ཡོད་དེ་ཡང་ཚང་མ་གི་རྩ་བ་འདྲ་པོ། ཨ་ནི་ཚང་མས་ཅིག་རྒྱུ་འདྲ་པོ། ཨ་ནི་ཅིག་ས་བོན་འདྲ་པོ་དེ་ཚང་མ་དྲང་པོ་བཤད་པ་ཡིན་ན་ཨ་མ་རེད། ཨ་མས་ཨ་ནི་ཅིག་སློབ་སྟོན་གྱི་འོག་ནས་ང་འགྲོ་བསྡད་ཀྱི་ཡོད་རེད། ཨ་མས་ཅིག་སྒྲུབ་གྲྭ་མེད་ས་ལ་སྒྲུབ་གྲྭ་རྒྱོབ། དེ་ནི་ཅིག་གི་ང་རང་ཚོ་དགོན་པ་མེད་ས་ལ་དགོན་པ་རྒྱོབ། ཐ་ན་འདིའི་གཙུག་ལག་ཁང་དེ་ཡིན་ནའི་ཆུང་དྲགས་པ་རེད། འདི་ལས་ཆེ་ཙམ་ཅིག་རྒྱག་དགོས་རེད་ཟེར། ཧ་ལམ་ཅིག་ཨ་མའི་འདོད་པ་དང་བསྟུན་པ་ཡིན་ན། ཨ་ནི་ཅིག་འདིའི་གཙུག་ལག་ཁང་དེ་ཕལ་ཆེར་double the size, double the size ཡོད་མདོག་ཁ་པོ་རེད། དེ་ཡིན་ནའི་ང་རང་སེམས་པ་ཆུང་དྲགས་ནས་གཙུག་ལག་ཁང་དེ་འདི་འདྲས་ཅིག་མ་གཏོགས་མ་བྱུང་བ་རེད། དེ་ནས་སྤྱི་བཏང་རྒྱ་ཆེ་ས་ནས་བཤད་ན་ཨ་མི་ཏཱ་བྷ་དེ་ཆ་ཚང་ཨ་མའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་མ་གཏོགས། ཨ་མི་ཏཱ་བྷ་འདི་ཡོང་ཡ་བསམ་བློ་ད་ཅིག་དེ་བ་ཅིག་རྒྱུ་དང་རྐྱེན་གཞན་དང་གཞན་གྱི་ཡོང་པ་ཡིན་ན་ཅི་ཞིག་ཡོང་གི་རེད་བ། ཡིན་ནའི་ད་ལྟ་འདིའི་ཆ་ལ་དམིགས་བསལ་གྱི་བཤད་པ་ཡིན་ན་ཨ་མས་དེ་ནས་རྦད་དེ་ མགོ་ཨ་མས་བཙུགས་པ་རེད། བར་ཨ་མས་བྱས་པ་རེད། ཨ་ནི་མཇུག་ཡང་ཨ་མས་བསྐྱངས་ནས་མཐའ་མ་ད་ལྟ་ལ་ཐུག་གི་བར་དུ་ཨ་མས་འཚོ་སྐྱོང་བྱས་ནས། ཨ་ནི་ཅིག་ཚང་མ་ལོག་ལ་དཀའ་ལས་དང་ཉིན་གྱི་མི་མཚན་གྱི་ཁྱི་བྱས་ནས་ཨ་མས་དཀའ་ལས་བརྒྱབ་ནས་བསྡད་པ་རེད། དེ་ནི་ང་རང་འདྲ་པོ་ཅིག་ལ་ཡིན་ན་ཡང་ད་ལྟ་བར་དུ་ཚེ་སྲིང་། ཨ་ནི་ཅིག་ལུས་ལ་ན་ཚ་མེད་པ། སེམས་ལ་སྡུག་བསྔལ་མེད་པ། ལུས་སེམས་གཉིས་ཀ་བོད་ཀྱི་ཅིག་ད་འཚོ་ནས་བསྡད་པ། འཚོ་བ་ཙམ་མ་ཡིན་པའི་འཚོ་བ་ཙམ་དུ་མ་ཡིན་པའི་ཅིག་ང་རང་ཚོ་ཡིན་ན་ཆོས་དང་མཐུན་པ། ཅིག་གཞན་ལ་ཡིན་ན་ཡང་མར་བསྟན་ན་ཐེབས་ཆག་བསྟན་ལོག་ཚེ་ཅིག་ཡོད་བསྡད་ཡ་ཅིག་དང་། རང་ལ་ཡིན་ན་ཡང་རང་ངོས་ནས་བསམ་བློ་བཏང་ན་ཡང་ཚེ་འདི་ཕྱི་གཉིས་ལ་ཕལ་ཆེར་ཅིག་ངོ་མ་ཚ་ཙམ་ཞིག་དང་། ཀོ་ཐག་མ་ལོས་ཚེ་ཅིག་ཡོད་བསྡད་ཡ་དེ་བསམ་བློ་དངོས་གནས་བཏང་པ་ཡིན་ན་ཨ་མ་རང་གི་བཀའ་དྲིན་རེད་ད། བརྒྱ་ཡི་རྒྱབ་ནས་100་ཐམ་པ་རེད། ཡང་ངས་ཡང་མི་ཡང་ག་རེ་ཟེར་དགོས་རེད། ཁ་བཏང་མཁན་གྱི་གྲས་ཀྱི་དེ་འདྲས་ཡང་འདིའི་སྐད་ཆ་དེ་གོ་བ་ཡིན་ན་ཡང་ཅིག་ཟེར་མདོག་ཁ་པོ་རེད། ཁོ་རང་ཨ་མ་ལ་ཞེ་པོ་ཅིག་བསྟོད་པ་བྱེད་ཀྱི་ཟེར་ག་ཅིག་ཡང་དེ་ལ་ཅིག་གི་བཤད་བཤད་བཏང་ཡ་ཡོད་མདོག་ཁ་པོ་རེད། ད་དེ་ཡོང་གི་རེད། ཁོ་མཚན་ཉིད་རེད་བ། ཁོ་ཁ་ཡོད་པའི་དོན་གོ་རེད། དེ་བཤད་གི་རེད། བཤད་པ་ལ་སྨྲ་བརྗོད་རང་དབང་རེད། རེད་བ། མི་ཤེས་གཞན་ང་རང་གི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཕྱི་ལ་བསྟན་ན་བསྟན་ལོག་ཚེ་ཅིག་དང་། ནང་ལ་བསམ་བློ་བཏང་ན་ཡང་ཚེ་འདི་ཕྱི་ཅིག་ཞབས་མ་འདྲེན་ཚེ་ཅིག་ཡོད་བསྡད་ཡ་དེ་ཨ་མ་རང་གི་བཀའ་དྲིན་རེད། དངོས་གནས་དྲང་གནས་རེད་ད། ཁྱེད་རང་ཚོ་བསམ་པ་ལ་ཅིག་ང་རང་རང་ཅིག་མ་འདྲ་བ་ཞེ་པོ་ཅིག་ཡིད་བཞིན་ནོར་བུ་ཟེར་དུས་གཞན་དང་མ་འདྲ་བ་ཞེ་པོ་ཅིག་རེད་བསམ་གྱི་ཡོད་ཀྱི་རེད། ད་ཡང་ཅིག་དད་པའི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་ཡང་ཁོ་ར་ཁོ་ར་བསམ་བློ་ཁ་ཁ་རེད། གཞན་དང་མ་འདྲ་བ་རེད། གཅིག་གཅིག་གཅིག་རེད། རྡོ་རྗེ་འཆང་རེད། རེད་བ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད་ཟེར་ནས་དཀོན་མཆོག་གསུམ་གྱི་རྩ་བ་དེ་བླ་མ་དཔལ་ལྡན་རྡོ་རྗེ་འཆང་ཟེར་ནས་རང་རང་སོ་སོའི་རྩ་བའི་བླ་མ་ལ་ཡང་སློབ་མའི་ལྟ་ཕྱོགས་ཁ་ཁ་ཅིག་ཡོད་མདོག་ཁ་པོ་རེད། དེ་ཁོ་ན་ཡང་འགྲོ་སྟངས་ཁ་ཁ་ཅིག་ཡོད་རེད། དེ་ལ་མ་རེད་ཟེར་ཡ་ག་ཡི་ཡོད་མ་རེད། མི་ཤེས། ང་རང་གི་གནས་ལུགས་ཐོག་ནས་ཕར་དྲང་པོར་བཤད་པ་ཡིན་ན་འོ་ད་དེ་འདྲ་རེད། ད་ལྟ་ང་རང་ཚོའི་ག་རེ་ཟེར་དགོས་རེད། ངས་ཀྱི་ནང་གི་ཟུང་འཇུག་ཟེར་ན་ཡང་ཨ་མ་རེད། ཕྱི་ཡི་ཅིག་ཕ་གི་ཅིག་ད་པགས་པ་དང་རྣམ་འགྱུར་འདྲ་པོ་ཚང་མ་ཡིན་ན་ཡང་ཨ་མ་རེད། གསང་བའི་ཅིག་ཡོན་ཏན་དང་ཅིག་གང་ཅིའི་ཐོག་ནས་ག་རེ་འདྲ་ཅིག་ཡོད་ན་ཡང་ཡོད་མ་རེད་མ་གཏོགས་ཅིག་ཡོད་ན་ཏོག་ཙམ་ཅིག་ཡོད་པ་ཚང་མ་ཨ་མའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཤ་སྟག་རེད། ད་ད་དུང་ཡིན་ན་ཡང་ད་ཅིག་ང་ཡང་ཚེ་རིང་ཐུང་ག་ཚད་བསྡད་མ་བསྡད། ཨ་ནི་ཅིག་ངས་མཛད་པ་འཕྲིན་ལས་ཟེར་གི་མ་རེད་པས། མི་ཞེ་ས་འདྲ་པོ་ཞུས་པ་ཡིན་ན་མཛད་པ་འཕྲིན་ལས་ཟེར་གི་མ་རེད་པས། འོ་དེ་མཛད་པ་འཕྲིན་ལས་འདྲ་པོ་ག་རེ་བྱུང་དང་མ་བྱུང་ག་འདྲས་ཡོང་དང་མ་ཡོང་ཨ་མ་དེ་ལ་རག་ལས་པ་རེད། དངོས་གནས་རེད་ད། ད་ཡང་འདི་ངས་འཇིག་རྟེན་མཐུན་སྣང་གི་སྐད་ཆ་བཤད་ཀྱི་ཡོད་ད། རེད་བ། འཇིག་རྟེན་མཐུན་སྣང་གི་དེ་འདྲ་རང་རེད། ཡང་དེ་མིན་པའི་འཇིག་རྟེན་ལས་འདས་པའི་ཕྱོགས་ཀྱི་སྐད་ཆ་ཡང་ཁ་ཁ་ཡོད་རེད། དེ་ཚོ་ད་ལྟ་བཤད་པའི་དུས་ཚོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་གིས་ཁྱེད་རང་ཚོས་ངས་སྐུལ་མ་ཞུ་ཡ་ཅིག་ལ་ཨ་ནི་ཨ་མ་ཡིན་ན་ཡང་ཚེ་རིང་དུ་འཚོ་བ། རེད་བ། བསམ་དོན་འགྲུབ་པ། ཨ་ནི་ཅིག་ནད་མེད་པ། ཡང་ཚེ་རིང་པོ་ཡིན་ནའི་གཟུགས་པོ་ན་གི་བསྡད་ན་ཚེ་རིང་ནའི་ཆོག་ས་མི་འདུག་བ། བྱས་ཙང་གཟུགས་པོ་ཡི་མ་བདེ་བ་ཞེ་དྲག་ཆེན་པོ་མེད་པ། དེ་འདྲས་ཅིག་གི་ད་གང་འཚམ་གང་ལ་གང་འཚམ་ཡག་པོ་ཅིག་ཡོང་པའི་ཐུགས་སྨོན་གནང་རོགས་གནང་ཟེར་ཡ་དེ་ཡིན། རེད་བ། ང་རང་ཚོ་གི་སྤྱི་བཏང་ག་རེ་བྱས་པ་ཡིན་ན་ཡང་ཚང་མ་ལོག་གི་ད་ཆོས་འབྲེལ་ཟེར་ན་མི་འདུག་སྲིད་ཀྱི་འབྲེལ་བ་ཟེར་ན་མི་འདུག་ཆོས་ཀྱི་འབྲེལ་བ་འཇིག་རྟེན་གྱི་འབྲེལ་བ་གང་ཅིའི་ཐོག་གི་འབྲེལ་བ་ཆེན་པོ་ཡོད་པ་ཡིན་ཙང་ཅིག་གིས་ཐུགས་སྨོན་གནང་པ་ཡིན་ན་ཐུགས་སྨོན་དེ་དངོས་གནས་དྲང་གནས་བདེན་པས་འགྲུབ་ཀྱི་རེད། འགྲུབ་ཐག་ཆོད་འགྲུབ་ཀྱི་རེད་བསམ་པའི་དེ་འདྲ་ཡིན། བྱེད་དུས་རེ་སྐུལ་ཞུ་ཡ་འདྲ་པོ་དེ་འདྲ་ཡིན། ཨ་ནི་སྤྱི་བཏང་འདི་ཨ་མ་གཟུགས་པོ་ལ་ཆ་བཞག་པ་ཡིན་ན་དཔེ་མི་སྲིད་ཀྱི་སྐྱོ་པོ་རེད། ཌོག་ཊར་འདི་ཚོ་གིས་ཡིད་ཆེས་ཀྱི་ཡོད་མ་རེད། བསྡད་ཡག་གི། ང་ལོ་13་ནས་ཨ་མ་ཚར་གཅིག་ཤི་ཚར་བ་རེད། དེ་ནས་ཟིན་ཏེ་དེ་ནི་རྦད་དེ་གཟུགས་པོ་དཔེ་མི་སྲིད་ཀྱི་སྐྱོ་པོ། ད་མི་འདྲ་པོ་མ་སོང་ན་མི་ཕྱེད་ཀ་རང་རེད། མ་གཏོགས་གཟུགས་པོ་ཁྱོན་ནས་ཡོད་མ་རེད། ད་དེ་ནས་ཟིན་ཏེ་རྩིས་ཕྲུག་རྒྱག་དུས་ཙམ་པ་ད་ཌོག་ཊར་འདི་ཚོ་གིས་ལོ་15་བསྡད་ཀྱི་རེད། གཤག་བཅོས་བྱས་ཨོ་པ་རེ་ཤན་བྱས་ནས་ལོ་15་བསྡད་ན་དཔེ་མི་སྲིད་ཡག་པོ་རེད་ཟེར་ནས་ཌོག་ཊར་ཆེན་པོ་འདི་ཚོས་ལོ་ཚད་སྤྲད་ཚར་རེད། དེ་དུས་ང་ལོ་13་རེད་ད། ཨ་མ་ལོ་ཕལ་ཆེར་30། ད་40་ནང་སླེབས་ཀྱི་ཡོད་ན་མེད་ན་36 37་ཡིན་འགྲོ་ཨ། དེ་འདྲས་ཅིག་ཡིན་གྱི་རེད། ད་ཞེ་དྲག་ཧ་གོ་གི་མི་འདུག་འོ་དེ་འདྲས་རེད། དེ་དུས་ཙམ་པ་ད་ལོ་15་མ་གཏོགས་བསྡད་ཀྱི་མ་རེད་ཟེར་ནས་ཌོག་ཊར་ཐེབས་ཆག་དེ་འདྲས་མ་རེད། ད་ཌོག་ཊར་ཆེན་པོ་དེ་འདྲས་ཀྱི་རྦད་དེ་ག་རེ་ཟེར་དགོས་རེད། མགྲིན་གཅིག་དབྱངས་གཅིག་ཟེར་དགོས་མ་རེད་པས། རྦད་དེ་ལོ་15་མ་གཏོགས་བསྡད་ཀྱི་མ་རེད་ཟེར་ཚེ་ཚད་ཁོ་ར་བསྡད་ཡོད་རེད། ད་དེ་ནས་བྱས་ཏེ་དེ་ནས་ཕར་ཚུར་བྱས་ནས་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཚང་མའི་ཐུགས་རྗེ་བཀའ་དྲིན་ཡིན་འགྲོ་སྟེ། སྤྱིར་བཏང་ཨ་མ་མོ་རང་གི་ངའི་དོན་དག་ལ་ཨ་ནི་བེ་རི་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཡ། ང་ལ་ཡ་རོགས་པ་བྱེད་ཡ། ལྷག་པར་དུ་ཅིག་ད་བསྟན་པ་དགོན་པ་མཛད་འཕྲིན་ཚང་མ་ལོག་ལ་མཐུན་འགྱུར་དང་རོགས་རམ་ཅིག་བྱུང་ན་བསམ་པའི་བསམ་པ་རྣམ་དག་གིས་བྱས་ནས་ཕར་ག་རེ་ཟེར་དགོས་རེད་ད། ཕྱི་ལོགས་མིའི་ཚུལ་ལ་ཡང་ནང་མི་མ་ཡིན་གྱི་ཨ་ནི་ག་རེ་ཟེར་དགོས་རེད། འགྲོ་སྟངས་ཀྱི་ཐོག་ནས་བསྡད་བསྡད་ཀྱི་ཡོད་རེད་ད། དེ་དཔེ་ཧ་ཅང་གི་བརྗོད་ལས་འདས་པ། བསམ་བརྗོད་ལས་འདས་པ། བློ་ཡུལ་ལས་འདས་པ་ཞིག་རེད། ད་ལྟ་ཨ་མ་ཡོད་པ་དེ་བསམ་གྱིས་མི་ཁྱབ་པ་ཞིག་རེད། རྦད་དེ་མི་མ་རེད་ཟེར་ན་འགྲིག་ཡ་དེ་འདྲ་རེད། ཅིག་མེ་ཌི་ཀལ་གྱི་ཐོག་ནས་བསྡད་ཐུབ་ཡ་ཅིག་ཧ་ལམ་མེད་པ་རེད། གློ་བ་ལ་བལྟས་ན་ཡོད་མ་རེད། མཆིན་པ་ལ་བལྟས་ན་ཡོད་མ་རེད། ད་སྙིང་འདི་ག་རོ་ཡོད་པ་མེད་འགྲོ་མ་གཏོགས་གཞན་ཨ་ནི་མཁལ་མ་ལ་བལྟས་ན་ཡོད་མ་རེད། དེ་ག་ནང་བཞིན་གྱི་རུས་ཁོག་ལ་བལྟས་ན་ཡོད་མ་རེད། ཁྲག་ལ་བལྟས་ན་ཡོད་མ་རེད། ད་གང་ལ་བལྟས་ན་ཡང་ཁྱོན་ནས་མི་བྱེད་ཡག་གི་བཟོ་ལྟ་ཁྱོན་ནས་ཡོད་མ་རེད་དེ། ད་ས་ལོ་85། ཨ་ནི་ད་ལོ་ད་བཀག་རེད། ལོ་85བར་དུ་བསྡད་པ་རེད། དེ་ཡས་བོད་ཀྱི་ད་གསང་བ་བྱས་ནས་ཅི་གང་ཟེར་གྱི་མི་འདུག་མ་གཏོགས་གཞན་སེམས་པའི་ནང་ལ་ཁ་ནས་ཕར་དངོས་སུ་མ་ལབ་པ་རེད་མ་གཏོགས་ཅིག་སྐད་ཆ་དྲིས་ན་མི་ཤེས་སྒུག་ན་ཤེས་ཟེར་ཡ་དེ་རེད། དེ་འདྲའི་མཚམས་མཚམས་སྐད་ཆ་དེ་འདྲའི་ཞོར་ཞོར་ལ་དེ་འདྲའི་སྐད་ཆ་དྲིས་དུས་ཙམ་པ་བཤད་ཡོང་གི་འདུག་བ། སྐད་ཆའི་ཞོར་ལ། ད་དཔེ་འདི་ལ་བསྡད་ཡ་དེ་ད་ཅིག་གི་བེ་རི་རིན་པོ་ཆེ་ལ་ཞབས་ཏོག་ཞུ་ཡ། ཁྱེད་རང་ལ་ང་ལ་ཨེ་ང་ཟེར་གི་རེད། ག་རེ་ཟེར་ན་སྤུ་གུ་དམར་ཉག་ལ་ཨེ་ང་ཟེར་གི་རེད། ད་ང་པོར་ཏོ་ཤར་ཚར་རེད་དེ། ད་ལྟ་ཡ་ཨ་མས་ཨེ་ང་ཟེར་བསྡད་ཀྱི་ཡོད་རེད། འོ་བྱས་ཙང་ཨེ་ང་དང་དེ་ནི་ཁྱེད་རང་ཚོ་གི་མཛད་འཕྲིན་ལ་དེ་ནི་རོགས་པ་འདྲ་ཏོག་ཙམ་བྱུང་ན། ཕན་ཐོགས་ཏོག་ཙམ་བྱུང་ན། ཞབས་ཕྱི་ཏོག་ཙམ་ཞུ་ཐུབ་ན་བསམ་པའི་རེ་བ་འདྲ་པོ་དེ་འདྲས་ཡོད་དེ། ད་ཕལ་ཆེར་ཟེར་ནས་ད་ན་ནིང་དེ་བ་སྔ་མ་ཅིག་ལ་ལོ་ག་ཚོད་རེད། ད་འཇིགས་མེད་རིག་འཛིན་གཉེར་པ་བྱས་པའི་སྐབས་དེ་བ་ཅིག་རེད། དུས་ཉི་མ་གཅིག་ཐོབ་རྒྱག་སྒོ་རྒྱག་ན་ནས་སྡུག་པོ་ཅིག་ན་ནས་འཇིགས་མེད་རིག་འཛིན་དེ་དུས་ངས་དྲན་གྱི་འདུག་འཇིགས་མེད་རིག་འཛིན་ཟེར་དགོས་ཡ་དེ་འཇིགས་མེད་རིག་འཛིན་ཤོག་བྱས་ནས། ཁོ་གཉེར་པ་ཟེར་ན་མི་འདུག་ཨོ་ཕི་སི་ནང་ལ་ཧྲུལ་དུས་ཙམ་པ་རེད། བྱེད་དུས་དེ་ནས་ཌོག་ཊར་ཅིག་ད་ཐོབ་རྒྱག་སྒོ་རྒྱག་ཨ་མ་ཤི་ས་རེད། ཨ་ནི་འཇིགས་མེད་རིག་འཛིན་སྐད་བཏང་དགོས་འདུག་ཟེར། མཚན་ནག་གང་ཅིག་ལ་འཇིགས་མེད་རིག་འཛིན་སྐད་བཏང་རེད། འོ་དེ་དུས་ཙམ་པ་ཨ་ནི་དེ་འཇིགས་མེད་རིག་འཛིན་དྲན་དགོས་ཡ་རྒྱུ་མཚན་དེ་རེད། འཇིགས་མེད་རིག་འཛིན་ཡོད་རེད། ད་ཌོག་ཊར་ཅིག་ཐོབ་ཀྱི་རེད་པས་ཟེར་དུས་ཙམ་པ་འཇིགས་མེད་རིག་འཛིན་གྱིས་ད་འདི་འོ་དེ་ནས་ཅིག་དུ་བ་ཅིག་གི་ཌོག་ཊར་ཅིག་ངས་ངོ་ཤེས་པ་ཅིག་ཟེར་དགོས་རེད། ཐབས་ཆག་ཅིག་ཡོད་རེད། ད་དེ་ཨེ་ཐོབ་ལྟ་ན་མ་གཏོགས་གཞན་ད་ལྟ་ད་མཚན་ནག་གང་ལ་ཡོད་མ་རེད་ཟེར་ནས་ཌོག་ཊར་འཚོལ་ག་ཕྱིན་སོང་ཨ། འོ་དེ་དུས་ཙམ་པ་དེ་ནི་འོ་དེ་དུས་ང་ཨ་མས་ཟེར་གྱི་འདུག་འོ་དེ་དུས་ད་ལྟ་སྐད་ཆ་དྲིས་ན་མི་ཤེས་སྒུག་ན་ཤེས་ཟེར་ཡ་དེ་རེད། དེ་དུས་ཙམ་པ་ད་ཤི་གྲབས་འདྲ་པོ་བྱས། དྲན་པ་བིར་བིར་བྱས་ནས་དྲན་མེད་ཤར་གྲབས་བྱེད་དུས་ཙམ་པ་ཨ་མས་དེ་འདྲ་ཟེར་གྱི་འདུག་བ། ད་ངའི་རེ་བ་ལ་ད་རུང་ཡང་ལོ་ཕལ་ཆེར་ཅིག་བཅུ་གྲངས་ཅིག་བསྡད་ནས་ཁྱེད་རང་ལ་ཡང་ཞབས་ཕྱི་འདྲ་པོ་ཅིག་མཐར་སོན་པ་ཅིག་དང་། ལྷག་པར་དུ་བེ་རི་རིན་པོ་ཆེ་ལ་ཞབས་ཕྱི་མཐར་སོན་པ་ཅིག་དང་ཅིག་ཕྱག་རོགས་ཞུ་ཐུབ་ཡག་གི་རེ་བ་བྱས་ནས་བསྡད་དགོས་བསམ་པའི་རེ་བ་ཡོད་དེ། ད་ཕལ་ཆེར་འགྲུབ་ཡ་མེད་པ་འདྲ། ད་རིང་ཤི་རྒྱུ་འདྲ། ཤི་རྒྱུ་ཡིན་པ་འདྲ། དེ་ཡིན་ན་ཡང་ད་ཁྱེད་རང་ཚོ་དེ་འདྲས་དེ་འདྲས་བྱེད། དེ་འདྲས་མ་བྱེད་ཟེར་ནས་ཁ་ཆེམས་འདྲ་པོ་དེ་དུས་བཞག་སོང་། དེ་དུས་ཤི། འོ་དེ་དུས་སྐད་ཆ་དྲིས་ན་མི་ཤེས་སྒུག་ན་ཤེས་ཟེར་ཡ་དེ་རེད། དེ་དུས་ཙམ་པ་ཟེར་གྱི་འདུག་བ། ཁྱེད་རང་ཚོ་ལ་རོགས་པ་བྱེད་ཡ་དོན་དག་ལ་ང་འདི་ལ་རྐང་བཙུགས་ནས་བསྡད་པ་ཡིན། བསྡད་ཀྱི་ཡོད། དོན་དག་དེའི་དོན་དག་ལ་ང་བསྡད་ཀྱི་ཡོད་ཟེར་གྱི་ཡོད་རེད་བ། ཟེར་རྒྱུ་དེ་ཟེར་གྱི་ཡོད་རེད། ད་དེ་སྐད་ཆ་དེ་དྲིས་ན་མི་ཤེས་སྒུག་ན་ཤེས། ནམ་རྒྱུན་སྐད་ཆ་དེ་འདྲ་དྲིས་ན་རྩ་ནས་ཤེས་ཀྱི་མ་རེད། ཁྱེད་རང་ཚོའི་བཀའ་དྲིན་རེད། བེ་རི་རིན་པོ་ཆེ་བཀའ་དྲིན་གྱིས་ང་བསྡད་པ་རེད། བླ་མ་རྣམ་པའི་བཀའ་དྲིན་རེད། རྒྱལ་བ་འོད་དཔག་མེད་ཀྱི་བཀའ་དྲིན་རེད། མགོན་པོ་ཚེ་དཔག་མེད་ཀྱི་བཀའ་དྲིན་རེད། བློས་མ་བཏང་བ་རེད། བླ་མ་རྣམ་པ་ཚང་མའི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་མཆེད་གྲོགས་རྣམ་པ་ཚང་མའི་གི་དེ་ནི་ཐུགས་བསྐྱེད་སྨོན་ལམ་རེད། ང་ད་ལྟ་ཡི་ལུས་ནི་བསྡད་ཡོད་རེད། ཞེ་དྲག་རེད། ད་དཔེ་མི་འདུག་ཤི་ཚར་ཡོད་རེད་ཟེར་ག་ཅེ་དེ་མ་གཏོགས་ཤེས་ཀྱི་མ་རེད། ཡིན་ན་འདིའི་དགོང་མོ་དེ་ལ་སྐད་ཆ་ངོ་མ་དེ་དམར་པོ་དེ་ཐོན་སོང་ཨ། དེ་དུས་རྦད་དེ་ཁྱེད་རང་གཉིས་ལ་རོགས་པ་བྱེད་ཡ་དོན་དག་ལ་ད་རིང་དེ་ཕར་མཐར་ཕྱིན་པ་བར་དུ་མཐར་ཕྱིན་ཕྱིན་བར་དུ་བསྡད་དགོས་བསམ་པའི་སེམས་བསྐྱེད་ཡོད། ཡིན་ན་ཡང་ད་ཕལ་ཆེར་དོ་དགོང་ང་འགྲོ་ཉེན་འདྲ། འགྲོ་ས་རེད། ཤི་ས་རེད། ཤི་ཡ་ཡིན་པ་འདྲ། བྱེད་དུས་དེ་འདྲས་དེ་འདྲས་བྱས། དེ་ཤི་མདོག་ཁ་པོ་མ་རེད་བསམ་གྱི་འདུག་དེ་ད་ཕལ་ཆེར་ཤི་ཡ་ཡིན་པ་འདྲ། དེ་ཡིན་ན་དེ་འདྲས་དེ་འདྲས་བྱས་ཟེར་ཁ་ཆེམས་བཞག་ནས་དེ་འདྲས་བཤད་བྱུང་ཨ། བྱེད་དུས་དེ་དུས་སྐད་ཆ་དྲིས་ན་མི་ཤེས་སྒུག་ན་ཤེས་ཟེར་ཡ་དེ་བསམ་བློའི་ནང་དེ་ལ་ང་ཚོ་ལ་རོགས་པ་བྱེད་ཡ་དོན་དག་ལ་ད་ལྟ་བར་དུ་ཁོ་རང་དངོས་གནས་དྲང་གནས་གཟུགས་པོ་གི་ཁོ་རང་ཁྱོན་ནས་ཁོ་རང་རོ་ནང་བཞིན་ཤར་ཚར་བ་ཡིན་ན་ཡང་སེམས་དེ་གི་རྦད་དེ་ཁོ་རང་གང་ཟེར་དགོས་རེད་ད། སེམས་བསྐྱེད་དེ་གི་བློས་མ་གཏོང་པ་ཨ་ནི་བསྡད་པ་དེ་འདྲ་རེད་ཤག་བསམ་པ་ང་རའི་བསམ་འཆར་དེ་འདྲ་ཡིན། དེ་འདྲ་རང་རེད་འདུག་བྱས་ཙང་ད་རུང་ཡིན་ན་ཡང་ད་ལོའི་ལོ་ཁ་ཕ་ བྲོས་པ་གཅིག་དང་ལོ་ཡི་ཀ་85་དེ་བྲོས་པ་གཅིག་དང་། དེ་ནི་བྲོས་ནས་དེ་ནི་པ་ད་ལོ་ཀ་འདི་བྲོས་ན་དེ་ནི་ཡང་ལོ་ད་མང་པོ་ལ་ཡ་ཀ་དང་དེ་འདྲའི་ཞེ་དྲག་ཡོད་མ་རེད། བྱེད་དུས་པ་ཚེ་འདྲ་པོ་མཐར་ཕྱིན་པ་ཞིག་གཏན་དུ་བསྡད་ཡ་ག་ནས་ཡོང་། ག་དུས་ཡིན་ན་ང་ཚོ་རྫོགས་པའི་སངས་རྒྱས་དང་གུ་རུ་རིན་པོ་ཆེ་དང་ཚང་མ་མྱ་ངན་ལས་འདས་ནས་ཕེབས་ཚར་སྐྱོ་རེད། རེད་པ། མགོན་པོ་འཕགས་པ་ཀླུ་སྒྲུབ་ལ་སོགས་པའི་གི་འཛམ་གླིང་མཛེས་པའི་རྒྱན་དྲུག་མཆོག་གཉིས་ཚང་མ་བཞུགས་མི་འདུག་བ། སུ་གཅིག་བཞུགས་མི་འདུག་བ། སུ་གཅིག་བསྡད་ཀྱི་མ་རེད། གཏན་དུ་བསྡད་པ་སུ་ཡོད། ཡིན་ན་ཡང་ཕར་ཚེ་མཐར་ཕྱིན་པ་ཅིག་གི་ཐུགས་སྨོན་གནང་རོགས་གནང་ཟེར་ཞུ་ཡ་འདུག་ཟེར་ཡིན། བདེ་གཤེགས་སྟོན་པའི་བསྟན་པ་མཆོག་གི་གཙོ། སྙན་པའི་འབྲུག་སྒྲ་སྒྲོག་པའི་སྤྲིན་ཕྲེང་གི། བཤད་སྒྲུབ་ཕྱག་བཞེས་སྙིང་རྗེས་རྣམ་འཕེལ། ཡངས་པའི་རྒྱལ་ཁམས་ཐམས་ཅད་གང་གྱུར་ཞིང་། སྡོམ་གསུམ་ཉི་མའི་འོད་དང་རྟག་འགྲོགས་ཤིང་། ཐོས་བསམ་སྒོམ་པའི་དྲི་བཟང་འཛིན་པའི་ཆེད། བསྟན་འཛིན་པདྨའི་གཙོ་བོ་ཅི་ཡང་གིས། ཡངས་པའི་རྒྱལ་ཁམས་ཐམས་ཅད་གང་གྱུར་ཅིག། རྙེད་དང་བཀུར་སྟིའི་ཆུ་ཀླུང་རྣམ་འབབ་ཅིང་། ཕན་དང་བདེ་བའི་རིན་ཆེན་བསྐྱེད་པའི་གནས། ཆོས་འཁོར་གསར་པ་གསར་པའི་དཔལ་རྒྱ་མཚོ་ཡངས།